རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཁ་སང་2023ཟླ་5་པའི་ཚེས་23རེས་གཟའ་མིག་དམར་གྱི་ཉིན། བཙན་བྱོལ་བོད་པའི་སྤྱི་ཚོགས་ནང་འཚར་ལོངས་བྱུང་བའི་ལོ་ཙཱ་བ་དང་མཁས་དབང་ཚེ་དབང་རྟ་མགྲིན་ལགས་འདས་གྲོངས་སུ་ཕྱིན་འདུག་མཁས་དབང་ཁོང་ནི་གཙང་གཏིང་སྐྱེས་སྨུག་པ་འབའ་རུ་ནོར་བུའི་མི་རྒྱུད། འབྲས་ལྗོངས་གཞུང་གི་དྲུང་ཆེ་ཟུར་པ་དང་འབྲས་ལྗོངས་བྱ་མ་རྟ་གསར་ཤོག་གི་རྩོམ་སྒྲིག་པ། བོད་ནང་ལོ་བདུན་ཞེས་པའི་དཔེ་དེབ་ཀྱིས་མཚོན། དེབ་རིགས་གལ་ཆེ་ཁ་ཤས་དབྱིན་ཡིག་ནས་བོད་བསྒྱུར་གྱིས་ལོ་ཙཱ་བ་གནང་མྱོང་ཡོད་པ། བོད་ཀྱི་ཐུན་མོང་མ་ཡིན་པའི་རྩ་ཆེན་རིག་གཞུང་ལ་བྱས་རྗེས་ཆེ་བའི་ཉམས་ཞིབ་པ་སོགས་སྐུ་ཚེ་ཧྲིལ་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་རླབས་ཆེན་དགོངས་བཞེད་སྤྱི་དང་། ཡང་སྒོས་སུ་ཁ་བ་གངས་ཅན་པའི་ཐུན་མོང་མ་ཡིན་པའི་སྐད་ཡིག་སྲུང་སྐྱོབ་དར་སྤེལ་ཆེད་སྐུ་ལས་སྐྱོན་མཁན་གྱི་མཁས་དབང་ཚེ་དབང་རྟ་མགྲིན་ལགས་དམ་པ་ཁོང་གིས་བོད་མི་རིགས་ལ་བཅིངས་པའི་ལ་རྒྱ་དང་ཤ་ཞེན། ལྷག་པར་སྐྱབས་བཅོལ་བའི་ལས་དབང་ལ་བསམ་ན། རང་མི་རིགས་ཀྱི་སྐད་ཡིག་ཐོག་ལ་བྱས་རྗེས་རླབས་ཆེན་འཇོག་གནང་མཁན་གྱི་སྐྱེས་བུ་དམ་པ་ཞིག་ཡིན་པ་རེད། ཁོང་སྐུ་གཟུགས་བདེ་མིན་གྱི་རྐྱེན་པས་ཕྱི་ལོ་2010ལོར་འབྲས་ལྗོངས་གཞུང་གི་དྲུང་ཆེ་འཕར་མའི་གནས་རིམ་ཐོག་རྒས་ཡོལ་སྔ་སྣུར་ལ་ཕེབས་དགོས་བྱུང་བ་རེད། མཁས་དབང་གཏིང་སྐྱེས་སྨུག་པ་འབའ་རུ་ནོར་བུའི་ཚེ་དབང་རྟ་མགྲིན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཤིག་ཞུས་ན། ཕྱི་ལོ་1963ལོར་རྡོར་གླིང་བོད་གཞུང་སློབ་གྲྭར་འཛུལ་ཞུགས་ཀྱིས་1975ལོར་རྡོར་གླིང་Saint Joseph College མཐོ་རིམ་སློབ་གྲྭ་མཐར་ཕྱིན། ཕྱི་ལོ་1976ནས་2001བར་འབྲས་ལྗོངས་གཞུང་གི་དྲིལ་བསྒྲགས་ལས་ཁུངས་IPR Department ནང་འབྲས་ལྗོངས་བྱ་མ་རྟ་གསར་ཤོག་གི་རྩོམ་སྒྲིག་པའི་ཕྱག་ལས་གནང་། ཕྱི་ལོ་1980ལོར་ལྡི་ལིར་ཡོད་པའི་རྒྱ་གར་གཞུང་གི་གསར་འགོད་སློབ་གཉེར་ཁང་Indian Institute of Mass Communication ཞེས་པ་ནས་གསར་འགོད་སློབ་གཉེར་གནང་ནས། Post Graduate Diploma Course in Journalism ཞེས་པའི་ཕྱག་འཁྱེར་བཞེས་པ་དང་། ཕྱི་ལོ་2001ནས་འབྲས་གཞུང་འགོས་ནད་ལས་ཁུངས་སུ་ཕྱག་ལས་གནང་། མཁས་དབང་ཚེ་དབང་རྟ་མགྲིན་ལགས་སྐུ་གཟུགས་བདེ་མིན་གྱི་རྐྱེན་པས་ཕྱི་ལོ་2010ལོར་དྲུང་ཆེ་འཕར་མའི་ལས་རིམ་ཐོག་རྒས་ཡོལ་སྔ་སྣུར་ལ་ཕེབས། དམ་པ་ཁོང་ནི་རྒྱ་གར་ནང་མི་རབས་དང་པོའི་གྲས་དང་རྩོམ་སྒྲིག་པ་དང་ཉམས་ཞིབ་མཁས་པ་ཞིག་ཡིན་པ་ཙམ་མ་ཟད། དུས་རྒྱུན་དུ་སྤྱོད་ལམ་བཟང་པོ་དང་ཡ་རབས་ཚུལ་མཐུན། སྐུ་གཟུགས་བདེ་མིན་གྱིས་རྒས་ཡོལ་སྔ་སྣུར་ཞུ་དགོས་བྱུང་ཡང་། སྐུ་གཟུགས་བདེ་པོའི་སྐབས་ཀྱི་དུས་ཚོད་ཐུང་ངུ་མེད་ཀྱང་། བོད་ཀྱི་རིག་གཞུང་དང་ལྷག་པར་བོད་ཀྱི་སྐད་ཡིག་བཙན་བྱོལ་སྤྱི་ཚོགས་ནང་འཕྲོ་བརླག་ཏུ་ཕྱིན་ན་ཕངས་པོ་ཡིན་པ་དང་། ༸གོང་ས་མཆོག་གི་བཀའ་དགོངས་མ་འགྲུབ་པར་བརྩིས་ནས་དཔྱད་རྩོམ་དང་སྙན་ངག་སྒྲུང་ཐུང་། ཀ་བཤད་བྲི་རྒྱུ་ལ་སོགས་རྩོམ་རིག་གི་བྱ་གཞག་གནང་ནས་བཞུགས་ཀྱི་ཡོད། ད་ཕན་བྲིས་རྩོམ་དང་ཕབ་བསྒྱུར་གནང་བའི་དཔེ་དེབ་ཁག་12གཤམ་གསལ། དང་པོ། ཞེ་སའི་རྣམ་འབྱེད་ཅེས་པ་དབྱིན་བོད་ཤན་སྦྱར། གཉིས་པ། གངས་ཅན་བོད་ཀྱི་ཞེ་སའི་ཚིག་གྲུབ་ཅེས་པ་དབྱིན་བོད་ཤན་སྦྱར། གསུམ་པ། བོད་ཀྱི་སྐད་དེབ་སྔོན་མེད་ཟླ་གསར་ཞེས་པ་དབྱིན་བོད་ཤན་སྦྱར། བཞི་པ། སྙན་རྩོམ་རང་ཡུལ་སྨུག་གིས་བསྡམས། ལྔ་པ། སྙན་རྩོམ་མི་རྟག་བཤེས་གཉེན། དྲུག་པ། སྙན་རྩོམ་རྒྱལ་གཅེས་ལྷག་བསམ། བདུན་པ། དཔྱད་རྩོམ་དགའ་བའི་གླུ་དབྱངས། བརྒྱད་པ། བྱིས་སྒྲུང་བློ་གསར་མིག་འབྱེད། དགུ་པ། ཀ་བཤད་གངས་རིའི་བདུད་རྩི། 10པ། དབྱིན་སྐད་སྙན་རྩོམ། Wits and Wisdom། 11པ། ཧན་རི་ཧན་རད་ཀྱིས་བརྩམས་པའི་བོད་ནང་ལོ་བདུན། 12པ། ཕྲེང་རིང་ལྕམ་སྐུ་རིན་ཆེན་སྒྲོལ་མ་ལགས་ཀྱིས་བརྩམས་པའི་བོད་ཀྱི་བུ་མོ་སོགས་བཞུགས་སོ། མཐའ་དོན་བོད་མི་རིགས་གསོན་གནས་ཐུབ་པའི་བྱ་གཞག་ཐད་འབུར་དུ་ཐོན་པའི་བྱས་རྗེས་ཅན། ཡང་སྒོས་༸གོང་ས་མཆོག་གི་བཀའ་དགོངས་སྒྲུབ་ཐབས་སུ་སྐུ་ཚེ་ཧྲིལ་པོ་སྐུ་ལས་སྐྱོན་མཁན་གྱི་བོད་འབངས་རྣལ་མ་ཞིག་ལོ་ཙཱ་བའི་ཕྱག་ལས་འབུར་དུ་ཐོན་པའི་མཁྱེན་རབ་ཀྱི་རྩལ་དང་ཉམས་མྱོང་གི་དྲོད་ལྡན་པའི་མཁས་དབང་ཞིག་སྐུ་ཚེ་འཕེན་པ་རྫོགས་པ་ནི། བོད་མི་རིགས་གསོན་དང་འཆི་བའི་ཛ་དྲག་གི་གནས་སྐབས་འདིའི་སྐབས་སུ་མི་རིགས་སྤྱིའི་གྱོང་གུན་ཆེན་པོ་ཞིག་ཡིན་པས། ཁོང་ཕེབས་པ་སྔ་སོང་ཡང་ཚེ་རབས་ཀུན་ཏུ་མཁྱེན་རྩལ་དང་ཡ་རབས་བཟང་སྤྱོད་ཀྱི་བོད་ཁམས་སྐྱོང་བ་ཞིག་ཡོང་བར་མཆོག་གསུམ་ལ་གསོལ་འདེབས་ཕུར་ཚུགས་སུ་འདེབས་རྒྱུ་ཡིན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། གསན་མཁན་རྣམ་པ་ཚོ། མཁས་དབང་ཚེ་དབང་རྟ་མགྲིན་ལགས་ཀྱི་དཔྱད་རྩོམ། མི་ལུས་བདེན་བཞིའི་སྙིང་པོ་ནས་ཟུར་འདོན་ཞུས་པ་ཞིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། ཐེངས་གཅིག་མི་ལུས་ཐོབ་པའི་སྐལ་བཟང་འདིར། རང་གཞན་གཉིས་ཕུང་མིན་པའི་བཟང་སྤྱོད་ཀྱིས། དཀོན་མཆོག་གསུམ་ལ་རྟག་ཏུ་སྐྱབས་བཅོལ་ན། བདེན་བཞིའི་རྣམ་པར་རྟོགས་ན་དཔའ་བོ་ལགས། གསན་མཁན་རྣམ་པ་ཚོ་འདི་གསན་པ་ལ་ཡ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།